ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་2013་ལོའི་ཟླ་9་པའི་ཚེས་19འི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་བཙུགས་པ་ཡིན། གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། སི་རི་ཡའི་སྲིད་འཛིན་ཨ་སད་ཀྱིས་རྫས་སྦྱོར་གོ་མཚོན་དོར་རྒྱུ་ཁས་ལེན་གཙང་མ་ཞུ་གི་ཡོད་ཟེར་ཡོད་ཀྱང་། ཟླ་སྔོན་མ་རྒྱལ་ས་ཌ་མཱ་སི་ཀ་སིའི་ཉེ་འཁྲིས་སུ་རྫས་སྦྱོར་དུག་གི་སོལ་རླངས་བཏང་སྟེ་མི་བརྒྱ་ཕྲག་བསད་མཁན་གཞུང་དམག་མ་ཡིན་ཅེས་བཤད་འདུག་ཨ་མི་རི་ཀའི་བརྙན་འཕྲིན་གསར་འགྱུར་Fox News་ཡི་བཅར་འདྲིའི་ལན་དུ། ཨ་སད་ཀྱིས་ཨ་མི་རི་ཀ་དང་ར་ཤི་ཡས་གྲོས་འགྲིག་བྱས་པ་ལྟར་དམ་བཅའ་སྲུང་རྒྱུ་ཡིན་ཟེར་བ་དང་། རྫས་སྦྱོར་གོ་མཚོན་དོར་རྒྱུའམ་མེད་པ་བཟོ་རྒྱུ་འགྲོ་སོང་ཆེན་པོ་དང་ཁོར་ཡུག་ལ་གནོད་ཆེ་བ་དང་། དེའི་འགྲོ་སོང་ཨ་མི་རི་ཀས་གཏོང་དགོས་པའི་གོ་བ་བཏང་འདུག་གོ་མཚོན་མེད་པ་གཏོང་རྒྱུའི་འཆར་གཞིའི་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཚོགས་སུ་བགྲོ་གླེང་གནང་བཞིན་པ་དང་། བདུན་ཕྲག་འདིའི་གཟའ་སྤེན་པ་མི་འགྱངས་བར་སི་རི་ཡའི་ལྷན་ཚོགས་སུ་གོ་མཚོན་གྱི་གནས་ཚུལ་ཞིབ་ཕྲ་སྤྲོད་དགོས་ཤིང་། བདུན་ཕྲག་འདིར་རྒྱལ་ཚོགས་ཀྱིས་བཏོན་པའི་སྙན་ཐོའི་ནང་སི་རི་ཡའི་སྲིད་གཞུང་གིས་ཞི་བའི་མི་སེར་ཐོག་སོལ་རླངས་རྒྱག་པར་སི་རི་ཡ་དང་ར་ཤི་ཡའི་གཞུང་གིས་ངོས་ལེན་མི་བྱེད་པ་དང་ཕྱོགས་ལྷུང་བྱེད་པར་ངོས་འཛིན་བྱས་འདུག། Применить это химическое оружие, как དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནི་གྲོང་ཁྱེར་སི་ཊའིན་ཧུན་ཌེན་ལ་མི་མང་4000་ཙམ་འཛོམས་པའི་སར་སྙིང་རྗེའི་སྐོར་གསུང་བཤད་གནང་འདུག། གྲོང་ཁྱེར་དེའི་རྫོང་དཔོན་དང་མཇལ་འཕྲད་བྱུང་འདུག་ལ། ཁ་ས་སློབ་ཕྲུག་དང་མཇལ་འཕྲད་དང་གསུང་བཤད་གནང་འདུག། དེ་བཞིན་དུ་བརྙན་འཕྲིན་གསར་འགོད་པས་བཅར་འདྲི་གནང་འདུག། ཡུ་རོབ་ཡུལ་གྲུ་ནང་ནས་འཇར་མ་ནི་རུ་༸གོང་ས་མཆོག་གིས་ཕྱི་ལོ་1973་ལོ་ནས་ཆིབས་བསྒྱུར་གནང་བ་ནས་བཟུང་ཡུལ་གྲུ་དེར་ཆིབས་བསྒྱུར་མང་ཤོས་གནང་བ་ཞིག་ཆགས་ཀྱི་ཡོད་འདུག། དེ་ནས་སང་ཉིན་འཇར་མ་ནི་རུ་མཛད་འཕྲིན་ཁག་ཅིག་གནང་རྒྱུ་དང་། ཟླ་བ་9་པ་འདིའི་རིང་གི་ཡུ་རོབ་ཀྱི་མཛད་འཕྲིན་གྲུབ་ཀྱི་ཡོད་འདུག། དེང་སང་སུད་སི་གྲོང་ཁྱེར་ཇི་ནི་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འཚོགས་བཞིན་པ་དང་བསྟུན། ཨ་མི་རི་ཀ་གཙོས་རྒྱལ་ཁབ་ལྔ་ལྷག་གིས་རྒྱ་ནག་གཞུང་ལ་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་བརྩི་བཀུར་དགོས་པའི་སྐུལ་མ་ཞུས་འདུག། ཨ་མི་རི་ཀ་དང་འཇར་མ་ནི། ཅེཀ་སྤྱི་མཐུན་རྒྱལ་ཁབ། ཨོ་སི་ཀྲི་ཡ་དང་དབྱིན་ཡུལ་བཅས་ཀྱིས་རྒྱ་ནག་སྤྱི་ཡོངས་ཀྱི་གནས་སྟངས་དང་བོད། དེ་བཞིན་ཤར་ཊར་ཀི་སི་ཐན་སྐོར་ལ་འགྲེལ་བརྗོད་སྤེལ་འདུག། བོད་སྐོར་ལ་བོད་ནང་དུ་དྲག་གནོན་དང་རང་དབང་བཀག་སྡོམ་བྱེད་བཞིན་པར་སེམས་འཚབ་བཏོན་འདུག། ཡང་རྒྱ་ནག་གཞུང་གིས་ལྷན་ཚོགས་དེའི་ཐོག་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུ་ཁས་ལེན་བྱས་ཏེ། ཚོགས་པ་དེའི་ཚོགས་ཁོངས་སུ་ཚུད་རྒྱུའི་ཐབས་ཤེས་གཏོང་བཞིན་པ་རེད། ད་ཕན་རྒྱ་ནག་ཟུར་སྣེ་རྒྱལ་ཁབ་ཡིན་པ་རེད། ལྷན་ཚོགས་དེའི་སྐབས་སུ་ཉེ་བའི་ཆར་གནས་ཚུལ་ནང་ཐོན་པ་བཞིན། བོད་དུ་བོད་མི་གར་སོང་ཆ་མེད་སོང་བ་དང་། རྟའུ་རུ་འཁྲུངས་སྐར་རུ་མེ་མདའ་བརྒྱབ་པའི་གནས་ཚུལ། དགོན་པ་སྒོ་རྒྱག་དགོས་པ་སོགས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བརྒྱུད་ནས་བོད་ཀྱི་གནད་དོན་སྙན་སེང་ཞུ་རྒྱུ་བྱུང་འདུག། དེ་ནས་རྒྱ་གར་རྡ་རམ་ས་ལ་བོད་ཀྱི་གྲོས་ཚོགས་འཚོགས་བཞིན་པ་རེད། གྲོས་ཚོགས་ཚོགས་དུས་འདིའི་སྐབས་སུ་སྤྱི་འཐུས་ཁག་ཅིག་ལ་ང་ཚོའི་རྡ་རམ་ས་ལའི་གསར་འགོད་པ་ལྷག་པ་སྐྱིད་འཛོམས་ལགས་ཀྱིས་བཅར་འདྲི་ཞུས་པར་གཞིགས་ན། གལ་ཆེའི་གནད་དོན་ཁག་ཅིག་ལ་བཀའ་ཤག་གིས་ཁ་གསལ་དུ་གཏོང་རྒྱུར་རེ་བ་གནང་གི་འདུག། ཡིན་ན་ང་ཚོ་གི་རེ་བ་ཆེ་ཤོས་དེ་བཀའ་ཤག་གི་གསལ་བཤད་ཅིག་ཡོང་གི་ཡོད་པ་དང་། ཨ་ནི་བཀའ་ཤག་གི་གསལ་བཤད་ལབ་ཚར་བའི་གཞུག་ལ། ད་ང་ཚོའི་བོད་རྒྱ་འབྲེལ་མོལ་གྱི་གནད་དོན་དེ་ལ་ཨ་ནི་ཅིག་ཁ་གསལ་པོ་ཅིག་དང་། ད་ག་འདྲ་ཅིག་བྱེད་ཀྱི་ཡོད་པ་དེ་ལ་རེ་བ་ཆེ་ཤོས་ཅིག་ང་རང་གི་རེ་བ་ཆེ་ཤོས་དེ་དེ་རྒྱག་གི། དེ་བཞིན་བོད་ཀྱི་དཀའ་ངལ་ཆབ་སྲིད་ཀྱི་ཐབས་ལམ་དངོས་ཡོད་གནས་སྟངས་དང་རན་པ་ཞིག་འཚོལ་རྒྱུར་བགྲོ་གླེང་ལྷུག་པོ་ཡོང་རྒྱུའི་རེ་བ་གནང་གི་འདུག། དེ་ནས་ཆབ་སྲིད་བཙོན་ཟུར་དང་གྲོས་ཚོགས་འཐུས་མི་ཞིག་གིས་རྒྱ་ནག་སྲིད་གཞུང་གིས་ཁྲིམས་རྡོག་རོལ་གཏོང་བཞིན་པར་རྒྱལ་སྤྱིའི་ཐོག་བོད་ཀྱིས་རྒྱ་ནག་གཞུང་ལ་ཁྲིམས་གཏུག་བྱེད་རྒྱུ་གལ་ཆེ་གཟིགས་འདུག། གྲོས་ཚོགས་ཚོགས་དུས་འདི་ཡིན་ན་གཙོ་བོ་བོད་ཀྱི་གནས་སྟངས་ལ་བསྐྱར་ཞིབ་གནང་ས་ཞིག་ཆགས་ཀྱི་ཡོད་པ་རེད། གྲོས་ཚོགས་ཚོགས་དུས་སྐབས་སུ་ཡིན་ན། འཐུས་མི་ཚོའི་དགོངས་པ་དང་འཆར་གཞི་ག་འདྲ་ཡོད་མིན་དང་། སྐབས་རེ་གཟིམ་ཁུག་ཡ་སོགས་ག་འདྲ་གནང་མིན། མི་མང་ལ་མེ་ལོང་ལྟ་བུ་ལྟ་སའི་གླེང་སྟེགས་གལ་ཆེན་ཞིག་ཆགས་ཀྱི་ཡོད་ལ། བོད་མིའི་སྒྲིག་འཛུགས་ཀྱིས་གྲོས་ཚོགས་དང་བཀའ་ཤག་བར་གནང་བའི་གྲོས་བསྡུར་རྣམས་ཐད་ཀར་དྲ་ཐོག་ནས་ལྟ་ཉན་བྱེད་རྒྱུའི་མཐུན་རྐྱེན་ཡང་བསྐྲུན་ཡོད་པ་རེད། ཉེ་ཆར་ཡུ་རོབ་ཡུལ་གྲུ་ཨའི་སི་ལན་རུ་འཚོགས་པའི་རྒྱལ་སྤྱིའི་པེན་རྩོམ་པ་པོའི་ལྷན་ཚོགས་སུ་བོད་སྐོར་གྲོས་ཆོད་བདུན་སྤྱི་མོས་གཏན་འབེབས་བྱུང་འདུག། བོད་ཀྱི་པེན་རྩོམ་པ་པོའི་མཐུན་ཚོགས་ཀྱི་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་དང་གཡུ་སྒང་འོད་ཟེར་གྱིས། རྒྱལ་ཁབ་70་ལྷག་ནས་ཕེབས་པའི་རྩོམ་པ་པོ་200་ལྷག་འཛོམས་པའི་ལྷན་ཚོགས་སུ་མཉམ་ཞུགས་གནང་ཡོད་པ་དང་། རྩོམ་པ་པོའི་གླེང་སྟེགས་སུ་བོད་པའི་རྩོམ་པ་པོ་གཉིས་ཀྱིས་བོད་ནང་དུ་རྩོམ་པ་པོའི་གདོང་ལེན་བྱེད་དགོས་ཁག་དང་། བོད་སྐད་ཡིག་གི་གནས་སྟངས། དེ་བཞིན་རང་ལུས་མེར་སྲེག་བཅས་ཀྱི་སྐོར་ལ་གླེང་སློང་གནང་འདུག་ལ། བོད་དོན་གྲོས་ཆོད་བཞག་པ་སོགས་གྲོས་ཆོད་རྣམས་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་ཡོད་སྲིད་གཞུང་ལ་ཕུལ་རྒྱུ་ཡིན་པ་རེད། དེ་ནས་ཤར་ཕྱོགས་སུ་ཉི་ཧོང་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས། 2011་ལོའི་ས་འགུལ་དང་ཚུ་ན་མིའི་རླུང་འཚུབ་བརྒྱབ་སྟེ། བྱང་ཤར་ཧྥུ་ཀུ་ཤི་མ་ས་གནས་སུ་རྡུལ་ཕྲན་གློག་ཁང་སྐྱོན་བཏང་ཡོད་པས། ད་ཆ་གློག་ཁང་མཐའ་མ་གཉིས་ལས་ཀ་མེད་པ་བཟོ་དགོས་པའི་བཀའ་བཏང་འདུག། མཚམས་འདི་ནས་དེ་རིང་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་ཆ་ཚང་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།